ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར་ཏེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ད་ཉི་མ་30་ལྷག་ཙམ་གྱི་དེ་དམག་འཁྲུག་དངོས་སུ་ཕན་ཚུན་རྒྱག་པའི་གྲངས་ཤིག་སླེབས་མི་རེད། དེ་ཡིན་ཙམ་པ་ད་འདི་གི་ཁྲོད་ནས་ད་ལྟ་གནས་ཚུལ་གསར་ཤོས། ཞིབ་འཇུག་གི་གནས་ཚུལ་གསར་ཤོས་ཐོན་པ་ནང་ལོགས་ལྟ་བ་ཡིན་ན། དེ་ནི་ཨ་མི་རི་ཀ་གི་དམག་དོན་དང་འབྲེལ་བའི་གི་ད་ཁོ་རང་ཚོ་གི་དམག་གི་ལྟེ་གནས་ཡིན་ན་རེད། ད་གོ་མཚོན་ཡིན་ན་རེད། ད་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ད་རྒྱུ་དངོས། དམག་དོན་དང་འབྲེལ་བའི་གི་རྒྱུ་དངོས་ཟེར་ན་འགྲིག་གི་མི་འགྲོ། ད་དབྱིན་ཇིའི་ནང་ལོགས་ཨེ་སེཊ་ལབ་ཡ་དེ་འདྲ་ཅིག་ལབ་འདོད་ལས་མི་རེད། མདོར་བསྡུས་པ་ཡིན་ན་ད་རེས་ཀྱི་ཨ་ནི་རྒྱུ་དངོས་ཟེར་གྱི་དེ་འདྲ་ཡིན་ན། ད་དམག་མི་གི་དམག་གི་དམག་སྒར་ཡིན་ན་རེད། ས་ཆ་ཡིན་ན་རེད། དེ་ནས་གོ་མཚོན་ཡིན་ན་རེད། ད་དེ་ཚོ་ཚང་མ་ལ་གོ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདྲ་ཅིག་ཡོད་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་གི་སྙན་ཐོ་བཏོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་ད་རྒྱུ་དངོས་དེ་འདྲ་རིགས་དམག་དོན་དང་འབྲེལ་བའི་གི་200་ལྷག་ཙམ་ཅིག་ཨི་རན་གྱི་དམག་འཁྲུག་སྐབས་སུ་ལ་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་གསར་ཤོས་ཅིག་ཐོན་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་5་པའི་གི་ཚེས་པ་7་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཨ་མི་རི་ཀ་གིས་ད་རྒྱུ་དངོས་ཕོན་ཆེ་ཨི་རན་གྱིས་གཏོར་རྒོལ་བཏང་ཡོད་པའི་གི་སྙན་ཐོ་གསར་ཤོས་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་Washington Post ལབ་ཡ་འདི་གི་ད་དེ་འདྲ་འཁོར་སྐར་དེ་འདྲ་བེད་སྤྱོད་གཏོང་བའི་གི་དུས་ནི་Satellite Image ལབ་གི་རེད་པ། ད་གང་ལྟར་དེ་འདྲ་བེད་སྤྱོད་གཏོང་བའི་ཐོག་ནས་ཨ་ནི་ཞིབ་འཇུག་བྱས་ནས། དེའི་གི་གྲུབ་དོན་འདྲ་མ་སོང་ན་བཀོད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་རེས་སྙན་ཐོ་འདི་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གི་དམག་དོན་དང་འབྲེལ་བའི་གི་ད་རྒྱུ་དངོས་དེ་འདྲ་རིགས་ཡིན་ན་228་ཙམ། ད་དེ་འདྲ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་གཏོར་སྐྱོན་གཏོང་བ་ཟེར་ཡིན་དུས་ཙམ་པ། ད་བེད་སྤྱོད་མེད་འཇོག་འདྲ། ད་ཅིག་བཟོ་བཅོས་རྒྱག་ཡ་ཡོད་འཇོག་འདྲ། Damage ལབ་ཡ་ད་དབྱིན་ཇི་ནང་ལོགས། དེ་ནི་ཡང་མིན་ན་རྦད་དེ་གཏོར་རྒོལ་གཏོང་ཟིན་པ། Destroy ལབ་ནས་ད་རྦད་དེ་བཟོ་བཅོས་རྒྱག་འཇོག་མེད་འཇོག་ག་གེ་ཅིག་བེད་སྤྱོད་མེད་འཇོག་བཟོ་ཚར་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་རིགས་གཉིས་ཀྱི་ཐོག་ནས་མདོར་ན་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱས་ནས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེའི་ནང་ལོགས་ནས་ཨ་ནི་ཅིག་ད་རེས་ཨ་མི་རི་ཀ་གིས་གོ་མཚོན་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ནི། དམག་གི་ས་ཚིགས་ཀྱི་ཐོག་ནས་ཡིན་ན་རེད། ཁོ་རང་ཚོ་གི་དམག་གི་དམག་སྒར་ག་བ་ཡིན་ན། ད་དེ་ཚོ་དམག་སྒར་ནང་ལོགས་ལ་དམག་མི་བསྡད་ས་དང་ཁང་པ་དང་ད་དེ་འདྲ་གི་རིགས་མང་པོ་ཡོད་རེད་པ། ད་དེ་ཚོ་ལ་ཚང་མ་ད་རེས་ཀྱི་ཨེ་སེཊ་ལབ་ཡ་འདིའི་ནང་ལོགས་ཚུད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཅིག་དེ་ཚོ་ཙམ་མ་ཟད་པའི་གི་ད་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་འདྲ་ཡིན་ན། ཨ་མི་རི་ཀ་སྲིད་གཞུང་ངོས་ནས་དམག་མི་བདུན་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་མ་ཡིན་པ་གི་ལྷག་པར་དུ་ཨི་རན་དང་དེ་ཚོ་གི་ཡིན་ན་རེད། དེ་བཞིན་གི་ཨ་ནི་ཅིག་རང་དབང་ཅན་གི་གསར་ཁང་མང་པོ་གནས་ཚུལ་ཐོན་པ་དེ། ཨ་མི་རི་ཀ་གི་དམག་མི་བསད་རྒྱུ་དེ་གྲངས་ཀ་དེ་ལས་རྦད་དེ་མང་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་དང་མཉམ་དུ་ལ་དམག་མི་ཤི་རྨས། དམག་མི་རྨས་སྐྱོན་གཏོང་རྒྱུ་གི་ཐོག་ནས་བཤད་ན་400་ལྷག་ཙམ་ཅིག་རྨས་སྐྱོན་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་དང་། དེ་ཚོ་ནང་ལོགས་ནས་ཧ་ལས་པ་གི་ཚབས་ཆེ་བའི་གི་རྨས་སྐྱོན་ཕོག་མཁན་མང་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་གནས་ཚུལ་གསར་ཤོས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྙན་ཐོ་ཐོན་པར་ལྟ་བ་ཡིན་ན། ད་རེས་ཀྱི་ཅིག་ཨི་རན་གྱི་ད་དམག་འཁྲུག་འདི་གི་ཁྲོད་ནས་དྲག་རྒོལ་བྱས་ནས་ཨ་མི་རི་ཀ་གི་རྒྱུ་དངོས་དེ་འདྲའི་གཏོར་རྒོལ་གཏོང་རྒྱུ་དེ་འདྲ་ཡིན་ན། གཙོ་བོ་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ད་བདུན་ནང་ལོགས་ནས་ཨ་ནི་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ཚོ་ཡིན་ན་ཁ་ཊར་རྒྱལ་ཁབ་འདྲ་དང་། སོ་ཏི་ཨ་ར་བི་ཡ་འདྲ་དང་། དེ་ནས་གཞན་པ་དེ་ཅི་རེད། གཞན་པར་རྒྱལ་ཁབ་ཨི་རག་འདྲ་དང་། དེ་བཞིན་གྱི་UAE་དང་། བྷ་རེན་ལབ་ན་ད་དེ་འདྲ་འགའ་ཡོད་རེད། ད་མདོར་བསྡུས་པ་ཡིན་ན་རྒྱལ་ཁབ་དེ་འདྲ་བདུན་ནང་ལོགས་ནས་ཨ་ནི་ད་རེས་ཀྱི་གཏོར་རྒོལ་དེ་ཚོ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དེ་མ་དབྱེ་བ་འདྲ་ཅིག་བཤད་འོང་དུས། དང་པོ་དེ་ཅི་རེད་ཟེར་ཙམ་པ། ད་དམག་མི་སྡོད་ས་དང་ཨ་ནི་ཅིག་དམག་མི་གི་ད་ཅི་ཟེར་གི་རེད་གོ་ཅིག་གོ་གནས་ཀྱི་རིམ་པ། ཁོ་རང་ཚོ་གི་སྡེ་ཁག་དེ་འདྲའི་རིམ་པ་མང་པོ་ཡོད་ས་གི་ད་དེ་འདྲ་ཡོད་ས་མ་རེད། དེ་ལ་ད་དམག་དོན་གྱི་ཐ་སྙད་བེད་སྤྱོད་གཏོང་འོང་དུས་Military Structure ལབ་ནས་དེ་འདྲ་ཅིག་ལབ་གི་འདུག་བ། དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་ད་དེའི་དམག་གི་དམག་སྒར་ནང་ལོགས་ནས་ཨ་ནི་ཅིག་ད་དམག་གི་གོ་གནས་རིམ་པ་དང་དེ་ནས་ཅིག་སྡེ་ཁག་སྡེ་ཁག་དང་ད་དེ་འདྲ་གི་སྡེབ་ས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་གོ་ཡོད་ས་རེད། ད་དེ་འདྲ་གི་ཆོད་དོན་ཨ་མི་རི་ཀ་གི་དམག་སྒར་གཅིག་རྒྱལ་ཁབ་གཅིག་ནང་ཡོད་པ་ཡིན་ན་དམག་སྒར་དེ་ནང་ལོགས་ལ་ཚན་པ་མང་པོ་ཅིག་ཡོད་བསྡད་པའི་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙང་མ་དེ་ཚོ་ཚང་མ་བརྩིས་པ་ཡིན་ན་དེ་འདྲ་གི་རིགས་217་ཙམ་ཅིག་ལ་ཨ་ནི་དྲག་རྒོལ་ཕོག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ དེ་ནང་ལོགས་ནས་ཨ་ནི་དེ་ཚོ་ནང་ལོགས་ལ་ཡོད་པའི་གི་གལ་གནད་ཆེ་བའི་ཁོ་རང་ཚོ་གི་མཚོན་ཆ་དེ་འདྲ་གི་རིགས་10་ཙམ་ཅིག་དམིགས་བསལ་དེ་ཚོ་ལ་ཅི་ཟེར་གི་རེད། དྲག་རྒོལ་གཏོང་རྒྱུ། དེ་བཞིན་གྱི་ཨ་ནི་ས་ཁུལ་མི་འདྲ་བ་འདྲ་ཡིན་ན་ས་ཁུལ་མི་འདྲ་བ་15་ཙམ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ། དེ་ས་ཁུལ་རེ་རེ་ནང་ལོགས་ལ་ཁོ་རང་ཚོ་གི་military structure ལབ་ཡ་དེ་དཔེ་མི་སྲིད་ཀྱི་མང་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙང་མ་དེ་ཚོ་ཚང་མ་ཨ་ནི་འདི་ཚོ་གི་ནང་ལོགས་ད་ཚུད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དཔེ་འདྲ་བཞག་ན་དེ་ཚོ་བྱས་ཏེ་ཆོས་དོན་དེ་ད་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ་ཅིག་དམག་དོན་འབྲེལ་བའི་གི་རྒྱུ་དངོས་ཟེར་ན་རེད། གང་ལྟར་ད་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་228་ཙམ། ད་དེ་འདྲ་ལ་ཨ་ནི་ཅིག་དྲག་རྒོལ་བྱས་ནས་ད་ཁ་ཤས་ཀྱིས་ཡོངས་སུ་གཏོར་རྒོལ་གཏོང་ནས་ཁ་སྐད་ཀྱི་མི་ལ་ད་ཁ་ཤས་ཡིན་ན་རྦད་དེ་ད་ལྟ་གནས་སྐབས་རིང་བེད་སྤྱོད་མེད་འཇོག་དེ་འདྲ་གི་གཏོར་སྐྱོན་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན། ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་གི་ཁྲོད་ནས་ཨ་མི་རི་ཀ་གི་རྒྱུ་དངོས་ད་ཕར་ནས་ཅིག་ཨི་རན་གྱི་དྲག་རྒོལ་འོག་ནས་གཏོར་སྐྱོན་གཏོང་བའི་གི་སྙན་ཐོ་གསར་ཤོས་འདྲ་དེ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས། ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་སྔོན་མ་ཡིན་ན་ཨ་མི་རི་ཀ་གི་གོ་མཚོན་ག་ཚོད་ཙམ་ཅིག་ད་རེས་ཀྱི་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་བེད་སྤྱོད་བཏང་ཡོད་མེད་དེ་སྔོན་མ་གནས་ཚུལ་ཐོན་བསྡད་ལས། ད་དེ་འདྲ་ཡིན་ན། འཛམ་གླིང་རྒྱལ་སྤྱི་གི་གནད་དོན་དེ་འདྲ་དང་འབྲེལ་བའི་གི་ཞིབ་འཇུག་ཚན་པ་གཅིག་གི་ངོས་ནས་སྙན་ཐོ་ཐོན་པ་དེ་འདྲ་ཅིག་རེད་བསམ་ཞིང་། ད་དེ་ལ་ཡོངས་གྲགས་ཐོག་ནས་ག་རེ་ལབ་འདུག་International Strategic Studies ལ་ཡིན་ན་ཕལ་ཆེར་དེ་འདྲ་ཅིག་རེད་བསམ་ཞིང་། ད་དེ་འདྲ་གི་སྙན་ཐོ་བཏོན་པའི་དེ་འདྲ་གི་ཆགས་འདུག་རེད། དེ་ནང་ལོགས་ལ་བལྟ་བ་ཡིན་ན། ཨ་ནི་ཨི་རན་དང་མཉམ་དུ་ལ་དམག་འཁྲུག་བརྒྱབ་ནས་ཨ་མི་རི་ཀ་གི་ཡིན་ན་ད་ལྟ་ཁོ་རང་ཚོ་གི་འབར་མདེལ་ཧ་ཅང་གི་གནད་འགག་ཆེ་བོ་དྲག་རྒོལ་དྲག་མོ་བྱེད་ཐུབ་པའི་Precision Strike Missiles ལབ་ནས་PrSM ལབ་ཡ་དེ་འདྲ་ཡིན་ན་བརྒྱ་ཆ་ནང་བྱས་ན་བརྒྱ་ཆ་100་ནས་བརྒྱ་ཆ་45བེད་སྤྱོད་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་དང་མཉམ་དུ། ཨ་ནི་ཁོ་རང་ཚོ་གི་ད་འབར་མདེལ་དེ་འདྲ་དང་འགོག་སྲུང་བྱེད་ཡ་གི་མ་ལག་ཟེར་ཡ་ཅིག་རོ། Interceptor ལབ་ཡ། THAAD Interceptor ལབ་ན་ད་ཨ་མི་རི་ཀ་གི་མ་ལག་ཕལ་ཆེར་གལ་ཆེ་ཤོས་ཅིག་ཡིན་གྱི་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་དེ་འདྲ་གི་གལ་ཆེན་པོ་ཅིག་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་འདྲ་ཡིན་ན་ཨ་ནི་བརྒྱ་ཆ་100་ནས་50་ཐམ་པ་དེ་བེད་སྤྱོད་གཏོང་ཟིན་པའི་གི་དེ་འདྲ་གི་གཏོར་རྒོལ་གཏོང་ཟིན་ཚུལ་གང་ལྟར་དེ་འདྲ་གི་ཤེས་ནི་ལ་རེད། དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་རང་ཚོ་གི་ཡང་འབར་མདེལ་གལ་གནད་ཆེ་ཤོས་Patriot Interceptors ལབ་ཡ་དེ་འདྲའི་གི་འབར་མདེལ་དེ་ཚོ་གི་རིགས་འདྲ་ཡིན་ན། ཨ་ནི་བརྒྱ་ཆ་ཕལ་ཆེར་100་ནས་50་མ་ཟིན་ཙམ་བེད་སྤྱོད་གཏོང་ཟིན་པའི་གི་དེ་འདྲའི་གི་གནས་ཚུལ་ཡོད་ལེ་རེད། དེ་བཞིན་གི་ཨ་ནི་ཅིག་གལ་གནད་ཆེ་བའི་གི་རྒྱང་ཐག་རིང་ཙམ་གཏོར་རྒོལ་ཚབས་ཆེན་གཏོང་བྱུང་བའི་གི་Tomahawks ལབ་ཡ། ད་སྔོན་མ་ཡུ་ཁུ་རེན་གི་རེ་བ་དྲག་མོ་བརྒྱབ་བསྡད་པའི་གི་འབར་མདེལ་དེ་ཚོ་གི་རིགས་ཡིན་ན། ཨ་ནི་གསུམ་ཆ་གཅིག་ཙམ་ཅིག་བེད་སྤྱོད་གཏོང་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ཚོ་བཤད་ཡོང་གདོང་བ་ཡིན་ན་ཁོ་རང་ཚོ་གི་འབར་མདེལ་ཕར་བེད་སྤྱོད་གཏོང་རྒྱུ་དེ་གཅིག་གཉིས་པ་དེ་ཨི་རན་གི་ཚུར་ཁོ་རང་ཚོ་གི་ཐོག་ལ་དྲག་རྒོལ་བྱས་ནས་གཏོར་སྐྱོན་ཚབས་ཆེན་གཏོང་རྒྱུ་དང་། དེ་ཚོ་ཚང་མ་གདོང་བ་ཡིན་ན་དེ་ནི་དེ་སྔོན་ད་Pentagon ཨ་མི་རི་ཀ་གི་ད་དམག་སྤྱི་ཁྱབ་ལྟེ་གནས་ཁང་འདི་གི་ངོས་ནས་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་རྒྱུ་དང་། མཉམ་དུ་Pete Hegseth དང་དེ་ནི་ཨ་མི་རི་ཀ་གི་ད་ཅི་ཟེར་གི་རེད་གོ་ཅིག་གྲོས་ཚོགས་འཐུས་མི་དེ་ཚོ་དང་མཉམ་དུ་ཕར་ཚུར་ཅི་ཟེར་གི་རེད་གོ་ད། དམིགས་བསལ་གྱི་འདྲི་རྩད་བྱེད་པའི་སྐབས་སུ་ལས་སྐད་ཆ་བཤད་རྒྱུ་དེ་དང་མི་འདྲ་བ་གི་གནད་དོན་ཞིག་ཆགས་པ་ཡིན། སྐབས་དེ་དུས་བཤད་རྒྱུ་ཅི་རེད་ཟེར་ན། དམག་འཁྲུག་གི་ཁྲོད་ནས་ཨ་སྒོར་བསྡོམས་པ་ཡིན་ན་ཆོད་སྡོམ་དེ་ཐེར་འབུམ་25་ཙམ་ཨ་ནི་སོང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། སོང་ཡོད་ཟེར་ཡོང་དུས་ཙམ་པ་ད་ཚུར་གཏོར་རྒོལ་གཏོང་རྒྱུ་དང་དེ་ཚོ་ཚང་མ་བརྩིས་ནས་ད་ཅི་ཟེར་གི་རེད་གོ་ཅིག་གྱོང་གུན་རག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ན་ད་ཁོ་རང་ཚོ་ཕར་བེད་སྤྱོད་གཏོང་རྒྱུ་དེ་མང་པོ་ཅིག་བེད་སྤྱོད་བྱུང་བ་ཡིན་ན་ཀྱང་གང་ལྟར་ད་འགྲོ་སོང་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བརྩི་ནི་ལ་རེད། ཡིན་པ་ཡིན་ནི་ཨི་རན་སྲིད་གཞུང་གི་ཡིན་ན་ཨ་མི་རི་ཀ་གི་དེ་འདྲ་སྙན་ཐོ་ཐོན་པ་དང་མཉམ་དུ་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་ད་རེས་ཀྱི་དམག་འཁྲུག་གི་ཁྲོད་ནས་ཀྱི་ཨ་སྒོར་ཐེར་འབུམ་25་མ་ཚད་པའི་100་ལྷག་ཙམ་ཅིག་ཨ་ནི་ཅིག་གཏོང་ཟིན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་དེ་ལ་ནི་རྒྱུ་མཚན་མེད་ཀྱི་ཅིག་མ་ཡིན་པ། ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ཕར་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ་འདྲ་གི་མང་པོ་སྤྲང་མོ་ཅིག་གཏོང་ཚར་དུས་འདི་འདྲ་གི་མཚོན་ཆ་རེ་རེ་ཡིན་ན་མ་མཐའ་ས་གི་ས་ཡ་མང་པོ་རག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཆེ་བ་དེ་ཚོ་ལ་ཡིན་ན་ད་ཧ་ལས་པ་གི་གོང་ཆེན་པོ་རེ་རེ་ལས་རེད། ད་དེ་ནས་འདི་ཚོ་ལ་ད་བརྒྱ་ཆ་ནང་མ་ལྟ་བ་ན་ཧ་ལས་པ་གི་ཚད་མཐོན་པོ་བེད་སྤྱོད་གཏོང་ཟིན་པའི་གི་དེ་འདྲ་ཡིན་པ་མ་ཟད། མཚོན་ཆ་འདི་ཚོ་ཡིན་ན་ཨ་མི་རི་ཀ་ལ་ཡོད་ཡོད་མེད་མེད་ཀྱི་རིགས་ཀྱི་མཚོན་ཆ་གི་གྲས་སུ་ཡིན་པའི་གི་རྒྱང་ཐག་རིང་སུ་འགྲོ་ཐུབ་པའི་གི་དམིགས་བསལ་གྱི་མཚོན་ཆ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་དེའི་གི་གནད་དོན་གཅིག་རེད། གཞན་པ་གཅིག་འདྲ་ཅི་རེད་ཟེར་ན་ད་དེ་རིང་སྙན་ཐོ་གསར་ཤོས་ནང་བལྟས་པ་ཡིན་ན་ཨ་མི་རི་ཀ་གི་ཕི་ནང་ལ་ཡོད་པའི་གི་ད་རྒྱུ་དངོས་ག་ཚོད་ཙམ་ཅིག་གཏོར་རྒོལ་གཏོང་ཐུབ། ད་དེ་ཚོ་གཏོང་རྒྱུ་དེ་ད་ག་ཚོད་གི་རྒྱུ་དངོས་ཅིག་མ་རེད་བ། དེ་ཚོ་རང་བཞིན་གི་ཨ་མི་རི་ཀ་གི་སྒོར་མོ་གི་རིན་ཐང་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ད་དེ་གཉིས་ཀ་བསྡོམས་པ་ཡིན་ན་ཨ་ནི་ཅིག་ཐེར་འབུམ་25་ཟེར་རྒྱུ་དེ་རྩ་བ་ཉིད་ནས་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ ཏག་ཏག་ཅིག་མ་ཡིན་པ། ད་དེ་ལས་མང་ཙམ་ཅིག་གསུང་གི་ཡིན་གྱི། ད་བཤད་མི་དགོས་རྒྱུ་དེ་རང་བཞིན་གྱི་གནད་དོན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དགོས་པ་རྒྱུ་མཚན་དང་དེ་འདྲ་མང་པོ་གི་ཅིག་ད་དངོས་ཡོད་གནས་སྟངས་དེ་མ་ཤེས་པ་ཅིག་གསང་བ་བཤད་རྒྱུ་གང་ལྟར་དེ་འདྲ་གི་གནད་དོན་གྱི་ཐོག་ནས་ཡིན་རྒྱུ་གི་ད་གནད་དོན་ཅིག་འདི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འདི་དང་འབྲེལ་བའི་གི་འདི་གི་རྒྱབ་ལོགས་ལ་ད་གནད་དོན་ཅིག་ཆགས་ཡོད་རེད། ཨ་མི་རི་ཀ་གི་དེ་འདྲ་གི་མཚོན་ཆ་མང་པོ་བེད་སྤྱོད་བཏང་ཚར་དུས། ད་མཚོན་ཆ་དེ་ཚོ་ཡིན་ན་མཚོན་ཆ་རེ་རེ་ལ་མ་མཐའ་ས་ལས་ཨ་སྒོར་ས་ཡ་མང་པོ་རག་པ་ཙམ་མ་ཟད། འདི་ཚོ་ཡར་བསྐྱར་དུ་བཟོ་སྐྲུན་བྱེད་དགོས་ཡིན་ན་དཔེ་མི་སྲིད་ཀྱི་དུས་ཡུན་མང་པོ་འགོར་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ། རྒྱུ་དངོས་གཅིག་པོ་ཡོད་པ་གི་མི་ཆོག་པ་དེ་ལ་མི་གི་དཀའ་ལས་བརྒྱབ་ནས་དུས་ཚོད་གཏོང་ནས་ཡིན་ན་འཕྲུལ་ཆས་དེ་འདྲ་གི་ད་ཅིག་བེད་སྤྱོད་གཏོང་ནས་ལོ་མང་པོ་འགོར་གི་ཡོད་པའི་གི་ལོ་གསུམ་དང་བཞི་ད་ཉུང་མཐའ་ལ་ཡིན་ན་རེ་རེ་ཆེ་བ་དེ་ཚོ་ལ་དྲུག་དེ་འདྲ་གི་ལོ་མང་པོ་འགོར་ནས་བཟོ་སྐྲུན་བྱེད་ཡ་ལ། དེ་འདྲ་ཅིག་ཡིན་དུས་ད་དེ་འདྲ་གི་ཁྲོད་ནས་བལྟ་བ་ཡིན་ན། གཅིག་ནས་མཚོན་ཆ་དེ་འདྲ་མང་པོ་བེད་སྤྱོད་གཏོང་ཚར་དུས། དེ་ནས་ཨ་མི་རི་ཀ་གི་མཚོན་ཆ་གི་ཐོག་ནས་བཤད་ན་རང་བཞིན་གྱི་དམག་གི་ནུས་པ་འདྲ་མ་སོང་ན་ཉམས་སོང་བའི་གི་གནད་དོན་གཅིག་ད་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་གཅིག་འཛམ་གླིང་ནང་ལ་དམག་གི་སྟོབས་ཤུགས་ཆེ་ཤོས་ཡིན་ཟེར་ནས་བཤད་ན་མ་བཤད་ན་གང་ལྟར་ག་ད་རེས་ཨི་རན་དང་མཉམ་དུ་ལས་དེ་འདྲ་གི་དྲག་རྒོལ་དྲང་མོ་བྱས་ཚར་དུས་མཚོན་ཆ་ཧ་ལས་པ་གི་ཕོན་ཆེ་བེད་སྤྱོད་གཏོང་ཚར་དུས། ག་ཚོད་བེད་སྤྱོད་གཏོང་བ་ཡིན་ན་དེ་ཙམ་གྱི་རྒྱལ་ཁབ་དེ་ལ་མཚོན་ཆ་མེད་ཚར་དུས། མཚོན་ཆ་མེད་ཚར་དུས་དེ་ནི་དམག་མི་ག་ཚོད་ཚད་ཅིག་ཡོད་པ་ཡིན་ན་དེའི་གི་དེ་ཙམ་གྱིས་འདང་གི་མེད་པ། དེ་ཚོ་ལ་མཚོན་ཆ་དགོས་དུས་མཚོན་ཆ་མེད་སོང་བ་ཡིན་ན་དེ་ཚད་ཀྱི་ཁོ་རང་ཚོ་གི་ནུས་པ་ཅིག་ཉམས་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་ལྷག་པར་དུ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་འདི་ཚོ་ནང་ལོགས་ཡིན་ན་ཨ་མི་རི་ཀ་དམག་གི་ནུས་ཤུགས་ནུས་སྟོབས་འདྲ་དེ་ཡིན་ན་སྔར་དང་མ་འདྲ་བ་གི་ཧ་ལས་པ་གི་ཉམས་རྒུད་དྲང་མོ་བྱུང་ཡོད། དེ་ཚོ་ཕར་ཆེ་བའི་གཏོར་རྒོལ་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་ཨ་མི་རི་ཀ་ལ་ཅིག་གནད་དོན་ཅིག་ཆགས་ཀྱི་ཡོད་པ་མ་ཟད་པའི་གི་ད་ཤར་དུ་ཅིག་རྒྱལ་ཁབ་གཞན་པ་དེ་འདྲ་དང་མཉམ་དུ་དམག་འཁྲུག་བྱུང་བ་ཡིན་ན་ཨ་མི་རི་ཀ་དེ་གི་དམག་གི་སྟོབས་ཤུགས་ཟེར་གྱི་དེ་ལ་ཅིག་ཅི་ཟེར་གི་རེད། དོགས་འདྲི་ཡང་ན་བསམ་བློ་གཏོང་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཅིག་ཆགས་ཏེ་རྒྱུ་མཚན་ཅི་རེད་ཟེར་ན་ད་མཚོན་ཆ་དེ་འདྲ་མང་པོ་ཅིག་བེད་སྤྱོད་གཏོང་ཚར་དུས་མཚོན་ཆ་གི་འདང་གི་མེད་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཅིག་རེད་ཡོང་དུས་ད་དེ་རིང་ཁ་སང་ཡིན་ན་ཕར་ཚུར་རྒྱག་དགོས་ན་གཙོ་བོ་དེ་མཚོན་ཆ་གི་ཐོག་ནས། དམག་མི་མི་རང་གི་ཐོག་ནས་མ་ཡིན་པ་དེ་ད་མཚོན་ཆ་དེང་རབས་ཀྱི་བཟོས་པའི་གི་མཚོན་ཆ་གི་རིགས་དེ་ཚོ་ལྷག་པར་དུ་མིས་བཟོས་བཅོས་རིག་གིས་བཟོས་པའི་གི་དེ་འདྲ་གི་རིགས་དཔེ་མི་སྲིད་ཀྱི་བེད་སྤྱོད་ཆེན་པོ་གཏོང་གི་དེ་འདྲ་གི་གནས་ཚུལ་རེད་ནས་དུས། ད་དེ་འདྲ་གི་འདང་ངེས་ཤེས་པ་མེད་རྒྱུ་དང་དེ་འདྲ་གི་ཐོག་ནས་ནུས་པ་མ་འདང་བའི་གི་གནས་ཚུལ་ཆགས་སོང་ན་ད་ན་ཤར་དུ་དམག་འཁྲུག་རྒྱག་དགོས་ན་དེ་ནི་གོ་མཚོན་གི་མ་འདང་ཚར་དུས་དེ་ནི་དམག་མི་ག་ཚོད་ཡོད་ན་དེ་ཙམ་གི་ཅི་ཕན་ཐོགས་འདྲ་ཅིག་མེད་པ། ད་ཨི་རན་དང་དེ་ཚོ་ཨ་མི་རི་ཀ་གཉིས་བར་དམག་འཁྲུག་རྒྱག་ས་ལ་ལྟ་དང་། གཙོ་བོ་དེ་ག་རེ་རེད་ཟེར་ན་འབར་མདེལ་དང་དེ་འདྲ་གི་རིགས་རྐྱང་རྐྱང་གི་དྲག་རྒོལ་བྱས་རེད། དམག་མི་དངོས་སུ་གདོང་ཐུག་རྒྱག་ནས་རྒྱག་འཇུག་གི་ཧ་ལམ་ཡོད་མ་རེད་དེ། དེ་ཕྱིར་ག་རེ་སྟོན་གི་ཡོད་རེད་ཟེར་ན་དམག་མིར་བེད་སྤྱོད་ཡོད་མ་རེད། ད་དངོས་སུ་ལ་ས་ཐོག་འཛིན་རྒྱུ་གཙོ་བོ་དེ་འབར་མདེལ་གི་རིགས་འཕྲུལ་ཆས་གི་དེ་འདྲ་གི་རིགས་རེད། ད་དེ་བཞིན་གྱི་རྒྱལ་ཁབ་གཞན་པ་ཅིག་མཉམ་དུ་ལ་ཅིག་རྒྱག་པ་ཡིན་ན། ད་དེ་བཞིན་གྱི་ཡོང་ངེས་པ་འདྲ་ཅིག་ལྷག་པར་དུ་ད་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་དང་ཐད་ཀར་མ་འབྲེལ་བའི་གི་ས་མཚམས་མ་འབྲེལ་བའི་གི་རྒྱལ་ཁབ་དེ་འདྲ་གི་མཉམ་དུ་ལ་ཅིག་དམག་འཁྲུག་བྱུང་བ་ཡིན་ན་དེ་ནང་མ་ཐོག་གོ་གི་ན་དྲག་རྒོལ་བྱེད་ཀྱི་རེད་མ་གཏོགས་པའི་གཞན་པ་ད་ཅིག་ཡོང་རྒྱུ་མེད་པ་རེད། ཡང་མིན་ན་གྲུ་གཟིངས་ཀྱི་ཐོག་ནས་རྒྱབ་རྒྱུ། དེ་རེད་མ་གཏོགས་དམག་མི་དངོས་སུ་འདོན་ནས་ས་ཐོག་གི་ཐོག་ནས་དམག་རྒྱབ་རྒྱུ་ཟེར་ཡ་དེ་ཕལ་ཆེར་ད་ཡོང་རྒྱུ་མེད་པ་རེད། ཨ་མི་རི་ཀ་གི་ད་ས་མཚམས་ཐད་ཀར་འབྲེལ་བའི་གི་མེག་སི་ཀོ་འདྲ་དང་ཁེ་ན་ཌ་དེ་ཚོ་མཉམ་དུ་བྱུང་ན་ད་དམག་མི་ཁོ་རང་ཐད་ཀར་རྒྱབ་རྒྱུ་འདྲ་ཅིག་ཡོད་བསྡད་པ་མ་རེད། དེ་ཡིན་དུས་ད་ཉེན་ཁ་ཆེ་ཤོས་ཅིག་དེ་ཆགས་བསྡད་ཅི་ཟེར་ན་Pacific Ocean ལབ་ཡ་ད་འཛམ་གླིང་གི་ཞི་བདེ་རྒྱ་མཚོ་དེ་དེ་འདྲ་གི་ངོས་ད་རྒྱ་གར་རྒྱ་མཚོ་དེ་ཚོ་དེ་ཉེ་འགྲམ་གི་ཐོག་ནས་གནས་ཚུལ་ཆེན་པོ་འདྲ་ཅིག་འགྲོ་བསྡད། གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་རྒྱལ་སྤྱི་ཟེར་ཡོང་དུས་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་ཚོ་གི་བར་ལ་ཅིག་དམག་འཁྲུག་ཅིག་ཤར་དུ་བྱུང་བ་ཡིན་ན་ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་དེ་ལས་གོ་མཚོན་དུ་དེ་འདྲ་གི་ཐོག་ནས་རང་བཞིན་གྱི་ཅི་ཟེར་གི་གྲི་རྟགས་ཆེན་པོ་འདྲ་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས། ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་དམག་གི་ཐོབ་རྒྱུ་ཆེ་ཤོས་ཅིག་དེ་ག་རེ་རེད་ཟེར་ན་ཕར་ཕྱོགས་ཀྱི་རྒྱལ་ཁབ་སོ་སོ་ཁ་གཏད་བཅག་ས་དེ་ནུས་མེད་ཅིག་འགྲོ་འོང་དུས་དེ་གོ་སྐོར་བཟུང་ནས་དེ་ནས་འདྲ་མི་འདྲ་བྱེད་རྒྱུ་གི་དེ་འདྲའི་གི་རང་བཞིན་གྱི་དམག་གི་ཅི་ཟེར་གི་རུང་ཅིག་ཐོབ་རྒྱུ་འདྲ་ཟེར་ན་མི་འདུག་ཡོད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲས་འབྱུང་མི་སྲིད་པ་མ་ཡིན་པ་འབྱུང་བ་ཡིན་ན་ཨ་མི་རི་ཀ་ལ་རང་བཞིན་གྱི་གྲི་རྟགས་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ད་དེ་ལ་མ་ལྟོས་པ་ཌོ་ནལ་ཊམ་ཕུ་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ད་དམག་གི་སྟོབས་ཤུགས་དེ་ཅིག་དར་བའི་ནང་ཡག་ཤོས་དང་འཇོན་ཤོས་ཡིན་ཟེར་ནས་དེ་འདྲ་བཤད་ནི་ལས་མ་རེད། ཡིན་པ་ཡིན་ད་དེ་བཤད་པ་ཙམ་མ་ཡིན་པར་དོན་དངོས་ཐོག་ཅིག་བྱུང་བ་ཡིན་ན། དེ་ནས་གོང་དུ་ཞུས་པ་ནང་བཞིན་ཨི་རན་གྱི་དམག་འཁྲུག་ཁྲོད་ནས་དེ་འདྲ་ཅིག་ཨ་མི་རི་ཀ་གི་བེད་སྤྱོད་གཏོང་རྒྱུ་དང་མང་པོ་ཅིག་གཏོར་རྒོལ་ཐེབས་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་བཤད་པ་ཙམ་དོན་དངོས་ཀྱི་ཡིན་དང་མིན་ཡིན་གྱི་ཐོག་ནས་རང་བཞིན་གྱི་ཡང་བསམ་བློ་གཏོང་རྒྱུ་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་གནད་དོན་དེ་འདྲ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།